ས་ཁྲ་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་ནས་དྲ་གྲོགས་ཁ་ཤས་ཅིག་གིས་ས་ཁྲ་ལྟ་སྟངས་ཀྱི་བསླབ་རོགས་གྱིས་ཟེར་ནས་ཡང་ནས་བསྐྱར་དུ་གསུངས་བསྡད་ཀྱི་འདུག་ད་དེ་ག་འདྲས་ཟེར་ནས་གསུང་གི་ཡོད་མེད་དང་ག་འདྲས་སེ་བསླབ་ཀྱི་ཡོད་མེད་དེ་ཡག་པོ་ཅིག་མགོ་ཚོས་ཀྱི་མི་འདུག་ཨ་ནི་འདི་ག་འདྲས་ཟེར་ནས་སྦྱང་གི་ཡོད། ག་འདྲས་སེ་བསླབ་ཀྱི་ཡོད་མེད་དེ་ངས་ཡག་པོ་ཅིག་ད་ཤེས་ཀྱི་མི་འདུག་སྟེ། ཨ་ནི་ང་རང་གི་ལྟ་སྟངས་འདྲ་བོ་དེ་མར་ཞུ་བ་ཡིན་ན། ད་ཐོག་མར་འདུག་སེ་བྱས་ནས་དྲ་རྒྱ་ཡར་སྒོ་ཕྱེ་ཡོང་དུས་འདུག་སེ་ཅིག་ཤར་གྱི་རེད་བ། ད་འདི་ནང་ལོགས་ལ་འདིར་གུ་གལ་མེབ་ཟེར་འདུག་བ། དེ་མནན་ན་འགྲིག་གི་རེད། ཨ་ནི་གང་ལ་སར་ཆི་ནང་ལོགས་ལ་བྲིས་བཞག་ན་འགྲིག་གི་ཡོད་རེད། ད་ང་ཚོ་གུ་གལ་མེབ་དེ་མནན། གུ་གལ་མེབ་མནན་ན་འདུག་སེ་ཤར་གྱི་འདུག་བ། འདི་གཙོ་བོ་ད་འདི་ཆ་ལ་སོ་སོ་ག་བ་བསྡད་ཡོད་མེད་དང་དེ་འདྲའི་གི་ཐོག་ནས་ཐག་ཉེ་འབྲེལ་མཚམས་ཀྱི་ཤར་གྱི་རེད་བ། ཨ་ནི་སོ་སོ་ས་ཆ་ག་བ་ད་བོད་འདྲ་ཅིག་བཙལ་དགོས་ཀྱི་ཡོད་ན། དང་པོ་ཕར་ཆུང་རུ་བཏང་ན་འགྲིག་གི་རེད། ཆེ་རུ་བཏང་ན་འགྲོ་ན་དགོས་ན་ཡོང་གི་མ་རེད་བ། འདུག་སེ་བྱས་ནས་འདི་མའུ་སི་དེ་མནན་ནས་ནི་ཁོ་ཚོས་འབུད་རྒྱག་བཏང་ཡོད་རེད་བ། འདུག་སེ་བྱས། བོད་ཁ་ཐུག་ལ་འདི་ཡར་ཆེ་རུ་བཏང་ན་འགྲིག་གི་ཡོད་རེད། དེ་མིན་ན་འདི་གང་ལྟར་ཡང་སར་ཆི་གུ་གལ་མེབ་ཟེར་གྱི་འདུག་དེའི་ནང་ལོགས་ལ་ཐད་ཀར་བོད་བྲིས་བཞག་ན་འགྲིག་གི་ཡོད་རེད། བོད་ཡིན་ན་རེད། སོ་སོས་གང་བཙལ་དགོས་པའི་ས་མིང་དེ་བྲིས་བཞག་ན་ཨ་ནི་བྲིས་ཚར་དུས་ཁོ་འདི་ཤིབ་མནན་ན་དེ་ཡོང་གི་རེད་བ། ད་ང་ཚོ་བོད་སྒང་ལ་བཞག་དེ་འདི་བོད་ཁ་ཐུག་དེ་བཞག་འདུག་སེ་འདྲ་བོ་ཅིག་ཤར་གི་ཡོད་རེད་བ། ད་དེ་མི་ཤེས་ཡ་གང་ཡང་མི་འདུག་བ། ད་དེ་ནས་ས་ཁྲ་ལས་དེ་ག་འདྲས་ལྟ་དགོས་རེད་ཟེར་ན། འདི་ས་ཁྲ་ལས་དེ་ཟེར་འདི་ཤར་གི་འདུག་བ། དང་པོ་འདུག་སེ་བྱས་ཏེ་ས་ཁྲ་ལས་དེ་ཟེར་ཤར་གི་རེད་དེ། ས་ཁྲ་ལས་དེ་ག་ལྟར་བཞག་ན་ཨ་ནི་གདམ་ག་མང་པོ་ཤར་ཡོང་གི་རེད། ས་ཁྲ་ལས་དེ་ག་ལྟ་བསམ་ན་འདུག་སེ་ས་ཁྲ་ལས་དེ་ག་གཅིག་མནན་ཞུ་དུས་ཨ་ནི་ཁོ་འདི་ས་ཁྲ་དེ་ས་ཁྲ་ལས་དེ་གི་ས་ཁྲ་ཆགས་འགྲོ་གི་རེད་བ། ཨ་ནི་ཚུར་ཆེ་རུ་བཏང་བ་ཡིན་ན་རི་རྒྱུད་དང་ཆུ་རྒྱུད་དང་འབུར་དང་གཤོང་གི་རྣམ་པ་དེ་མཐོང་གི་རེད། གཞིས་ཀ་རྩེ་སླེབས་འདུག་ད་གཞིས་ཀ་རྩེ་དེ་ཡིན་ན་འགྲིག་གི་རེད། འདི་རི་རྒྱུད་དང་ཆུ་རྒྱུད་དེ་ཚོ་མཐོང་གི་འདུག་བ། ད་འདི་ཕར་དེ་བྱས་ཡོད་རེད་དེ་བ། འདི་ནས་མོར་ཟེར་དེ་མནན་འདུག་རྩྭ་མང་པོ་ཡོད་ཟེར་དེ་གཅིག་མནན་འདུག་འདི་གདམ་ག་མང་པོ་ཤར་གི་འདུག་བ། དེའི་ནང་ལོགས་ནས་འདི་ས་ཁྲ་ལས་དེ་གི་གཡས་ཀྱི་ཕྱོགས་དེ་ནས་གི་ལོ་བལ་བིའུ་ཟེར་དེ་ལ་རྟགས་མི་འདུག་དེ་ལ་རྟགས་ཅིག་རྒྱབ་ཤོག་དང་། དེ་ལ་རྟགས་ཅིག་རྒྱབ་ཤོག་དང་། དེ་འདི་གཡས་ཀྱི་ཕྱོགས་དེ་རྟགས་དེ་འདི། གཡས་ཀྱི་ཕྱོགས་དེ་གལ་ཆེན་པོ་ཞེ་པོ་རེད་དེ། འདི་དམར་པོ་དེ་བྱང་ཕྱོགས་རེད། དེ་ལྡོག་ཕྱོགས་དེ་ལྷོ་ཕྱོགས་རེད་བ། དེ་ཤེས་པ་ཡིན་ན་ཕྱོགས་གཞན་གཉིས་དེ་ཁོ་ཤུགས་ཀྱིས་ཤེས་ཐུབ་ཡོད་རེད་བ། ད་འདི་3D་རེད་འདུག་བ། 3D་གི་དེར་གཅིག་མནན་པ་ཡིན་ན། འདི་ནས་རི་དེ་གི་ཡར་མངོན་ཡོང་གི་རེད། ས་ཁྲ་དེ་མར་སྙེས་ནས་ང་ཚོ་ས་གི་ཐོག་ནས་ས་གི་ཐོག་ལ་ཕར་བལྟས་ནང་བཞིན་གྱི་བཟོ་ལྟ་དེ་ཡོང་གི་རེད་བ། ཨ་ནི་ད་རུང་དེ་ལས་སྙེས་ཆེ་དགོས་ཀྱི་འདུག་ན། ལག་པ་གི་ཀི་བོར་ཌི་གི་ནང་ལོགས་ནས་ཤིབ་ཊི་དེ་མནན། ཨ་ནི་དེ་དང་ཆབས་ཅིག་ཏུ་མའུ་སི་ཙི་ཙི་དེ་ཨ་ནི་འདུག་སེ་ཡར་མར་བསྒྱུར་བ་ཡིན་ན་དེ་འདུག་སེ་བྱས་འདི་མཐོང་མེད་འགྲོ་གི་རེད་བ། ཨ་ནི་ག་བར་འགྲོ་གི་ཡོད་མེད་དེ་ཁོ་མའུ་སི་དེ་མནན་ནས་ཕར་དེ་ཚུར་དེ་དེ་ཀམ་པུ་ཊར་སྤྱི་ཡོངས་ཚང་མ་འགྲོ་སྟངས་གཅིག་པ་རེད་བ། ཨོ་དེ་མི་ཤེས་ཡ་སེ་གང་ཡང་མི་འདུག་བ། དེ་ནས་ཁ་ཤས་ཀྱིས་དཔེར་ན་ཚད་དེ་ནས་ཐག་ག་ཚད་ཡོད་རེད་ཟེར་བ་ཅིག་ཡོད་རེད་བ། དེ་འདི་མེ་ཤར་བྱེད་ཟེར་དེ་ག་ལྟར་གཅིག་མནན། ཨ་ནི་ཁྱོད་ག་ནས་ག་བ་ཚད་རྒྱག་དགོས་ན་ཤར་ཡོང་གི་རེད། དཔེར་ན་འདི་རི་དེ་གི་ཟེར་ནས་གཅིག་མནན། འདི་རི་དེ་གི་ཟེར་བར་དུ་ལ་ཐག་ག་ཚད་ཡོད་རེད་ཟེར། འདི་གཉིས་ཀ་རེ་རེ་མནན་པ་ཡིན་ན། ནི་འོག་ཏུ་ཤར་གི་འདུག་འདི་འོག་ཏུ་ཡིག་ཆུང་ཡིག་ཤར་མ་སོང་ཡ། Total distance། ནི་མའིལ་བཞི་དང་ཚེག་76། ཀི་ལོ་མི་ཊར་བདུན་དང་ཚེག་66་ཡོད་རེད། ད་ཐད་ཀར་ཕར་ཐིག་རྒྱག་འོང་ནི་རེད་ད། དེ་ཐིག་ག་རེ་བརྒྱབ་ན་སོ་སོ་ཁུར་ཤེས་རེད་བ། ད་ཐིག་བརྒྱབ་དགོས་ན་འདི་ཡར་ཁ་ཐུག་བྱེད་ཀྱི་ན་ཡར་ཡོད་རེད། འདི་འདི་ར་3D་དེ་ད་འདོད་ད་2D་ཆགས་སོང་བ། ད་གཅིག་མནན་ན་3D་བྱེད། ཨ་ནི་ཁང་པ་འདྲ་བོ་ཡིན་ན་ཐིག་བརྒྱབ་ན་ཡག་པོ་ཡོད་རེད། ད་ལྟ་བོད་ནང་ལོགས་ཀྱི་གནའ་ཤུལ་རྙིང་པ་མཁར་རྫོང་རྙིང་པ་དེ་ཚོ་ཐིག་རྒྱག་གི་མི་དེ་ཚོ་ངས་ཏག་ཏག་བསྡད་ཡོད་མེད་འདི་ནས་ཡང་བསྐྱར་ཚད་རྒྱག་གི་ཡོད་བ། ཁྱོན་ནས་ཏག་ཏག་བསྡད་གི་མི་འདུག་ གཅིག་བྱས་ན་ཁོ་ཚོས་ཡུལ་དངོས་ནས་རྩིས་རྒྱག་འོང་དུས་ཁོ་ཚོ་གདེང་ཆེ་ཡོད་རྒྱུ་རེད། གུ་གལ་ནང་ལོགས་ནས་དཔེར་ན་འདི་འདྲ་བྱས་ན་འདུག་སེ་བྱས་ནས། ཁང་པ་འདི་གི་གནས་སྒོ་འདི་གཅིག་ནས། འདི་ནས་ཡང་ཡིན་ན། འདི་ཤ་ཤ་གི་རེད་དེ། འདི་ང་ཚོ་ཡི་གེ་ཞིབ་མཐོང་གི་མི་འདུག་ད་འོག་ལྟར་ལྟ་ན་འགྲིག་གི་རེད། ཨ་ནི་ཕི་ཊི་འཇལ་གི་འདུག་བ། ད་ཁོ་ལ་ཀི་ལོ་མི་ཊར་གི་འཇལ་སར་ཡར་སླེབས་གི་མ་རེད་བ། ཕི་ཊི་བྱས་པ་ཡིན་ན། ད་དེ་མེ་ཊར་དེ་ཡར་ཤི་ས་རེད། མེ་ཊར་ལ་སྤར་བ་ཡིན་ན་མེ་ཊར་107.86ཡོད་རེད་ཟེར་བ་སྣ་ལ། དེ་ནས་ཚུར་འདི་འཇལ་ཡ་ཡིན་ན། ཨ་ནི་མེ་ཊར་40ཡོད་རེད་ཟེར། འོ་འདུག་སེ་བྱས་ནས་ཁང་པ་དང་མཁར་ཤུལ་དང་། ད་ས་ཆ་ལ་སོགས་པ་ད་ག་ཚད་ཡིན་ན་ཐིག་ཐིག་གི་རྒྱབ་ཆོག་གི་འདུག་བ། ད་དེ་ནས་མོ་ཊ་ལམ་ཁ་ལ་སོགས་པ་དེ་འདྲའི་གི་ཐོག་ནས་ཐིག་འཇལ་ཡ་དེ་ག་འདྲ་རེད་ཟེར། ག་འདྲ་བརྩི་གི་རེད་གསུང་གི་ཡོད་པ་ཡིན་ན། ད་ང་ཚོ་དཔེ་འདྲ་ཆ་བཞག་ལྷ་ས་ལ་གཅིག་མནན་པ་ཡིན་ན། འདི་ལྷ་ས་ལ་མནན་རེད་བ། མནན་ཚར་དུས་འདི་ད་འདི་ཚུར་ཤོག་ངོས་དེར་ཌའི་རེག་ཤན་ཟེར་ཅིག་ཤར་གི་མི་འདུག་འོ་དེ་མནན་དགོས། ཌའི་རེག་ཤན་གཅིག་མནན། ད་འདི་ནས་ལྷ་ས་ཊི་བེ་ཊི་ཆའི་ན་ཟེར་ཤར་གི་འདུག་བ། ད་དེ་ནས་སོ་སོ་ག་པར་འགྲོ་དགོས་མེད་དེ་མནན་དགོས་རེད། འདི་བྲིས་བཞག་ན་འགྲིག་ཡོད། འདི་ཤིཕ་ཊི་མནན་ཡང་ཡིན་ན་ཁོ་དེ་ཤར་ཡོང་གི་རེད་བ། ཨ་ནི་སོ་སོ་བྲི་ཤེས་ཀྱི་མེད་པ་དང་དག་ཆ་དང་ཅིག་ཏག་ཏག་ཤེས་ཀྱི་མེད། ཨ་ནི་ས་ཆ་ཁ་ཤས་ལ་མིང་དང་དེ་འདྲའི་དཀའ་ངལ་ཡོང་ཡ་ཡིན་ན། དེ་སོ་སོ་གི་ས་ཁྲ་ནང་ལོགས་ནས་ཧ་གོ་ན། སོ་སོ་འདུག་སེ་བྱས་ནས་འགྲོ་ནས། འདི་གཅིག་མནན་བྱས་ན། འདི་ག་པར་ཡིན་ན། འདི་ཀོང་པོ་རྒྱ་མདའ་རེད་འདུག་བ། འོ་དེར་གཅིག་མནན་བཞག་པ་ཡིན་ན། ད་ཁོ་དེ་གཉིས་བར་རོ་གི་མོ་ཊ་ལམ་ཁ་དང་ལམ་ཐག་དེ་ཤར་ཡོང་གི་རེད། ད་ད་ལྟ་ཆེན་པོ་ཤར་གི་འདུག་བ། ནི་མར་ཆུང་རུ་བཏང་ན་འདི། ད་ད་ནི་ང་ཚོ་རི་རྒྱུད་དེ་མནན་བཞག་དུས་དེ་གི་དེ་སྟབས་བདེ་བོ་མི་འདུག་རི་རྒྱུད་འདི་རེད་འདི། ཊེ་རེན་ཟེར་ཡ་དེ་མནན་བཞག་དུས་ནི་ཁོ་དེ་འབུ་ཤོང་ཤར་དེ་རེད་བ། དེ་ཡང་བསྐྱར་གཅིག་མནན་ན་མེད་པ་ཆགས་འགྲོ་རེད། ནམ་རྒྱུན་ལྟ་བསྡད་ཡ་དེ་ནང་བཞིན་དེ། ཨ་ནི་ལམ་ཁ་གདམ་ག་ཡོད་ན་གདམ་ག་ཤར་གི་རེད། གདམ་ག་གསུམ་གྱི་ཤར་སོང་ན། ཨ་ནི་སོ་སོ་ག་ནས་འགྲོ་བསམ་ན་དེ་ག་ལྟར་ཐུག་ཙི་བྱས་པ་ཡིན་ན། སྔོན་པོ་དེ་དེ་ག་ཚུར་ཡོང་གི་རེད། གཞན་དག་ད་དམིགས་བསལ་གྱི་ས་ཁྲ་ལྟ་སྟངས་ཟེར་ན། ད་སོ་སོ་གི་ཨེ་ཁའུན་ཊི་ཅིག་ཡོད་པ་ཡིན་ན། ཨ་ནི་ཡང་སོ་སོ་གི་འདི་ནང་ལོགས་ལ་ས་མིང་ལྡེ་མིག་དེ་གའི་པར་རྒྱག་ཡ་དང་མིང་དང་དེ་འདྲའི་ཡ་གསོག་ཉར་བྱས་ཡོད་རེད་བ། ང་འདྲ་བྱས་ན་སོ་སོ་དེ་བཟོས་ཀྱི་ཡོད་རེད་བ། དེ་ཤར་སོང་བ། ད་འདི་འདྲ་བ་བྱས་ན་ངེད་ཀྱི་ཨེ་ཁའུན་ཊི་དེ་རེད། དེའི་ནང་ལོགས་ལ་ད་ང་རང་གི་ཅིག་བོད་ཀྱི་གནའ་ཤུལ་དང་དགོན་པ་རྙིང་པ་དང་དེ་འདྲ་མང་པོ་ཅིག་འདི་ནང་ལོགས་ལ་སེབ་ཅིག་ཉར་བསྡད་ཡོད་རེད་བ། དེ་ཚོ་ཆར་ཤར་བསྡད་ཀྱི་ཡོད་རེད། མཚམས་མཚམས་ང་རང་གི་ཅིག་འདི་གའི་ཕར་སྒོ་རྒྱབ་ཚུར་ཕྱེ་འདུག་དུས་སྐྱ་སེང་པོ་འདྲ་འདུག་འདི་འདྲའི་གི་ཐོག་ནས་མར་ས་ཁྲ་ཐིག་འཐེན་བཞག་གི་ཡོད། དེ་གི་ཡང་ཁ་ཤས་སྐྱ་སེང་པོ་འདྲ་ཆགས་བསྡད་ཀྱི་ཡོད་ས་རེད། སྐོར་པ་བརྒྱབ་དུས་ནི་སྔོན་མ་པ་སི་པོར་ཊི་བརྗེད་ནས་ཚུར་མཚམས་མཚམས་སྒོ་ཕྱེ་ཐུབ་མི་འདུག་དེ་ཡང་བསྐྱར་བཟོ་དགོས་དུས་ཚོད་མང་པོ་འགོར་གི་འདུག་དེ་ངས་གཡོག་ལས་བྱས་ནས་མཚམས་མཚམས་འདི་འདྲའི་ཕར་ཁ་ཐུག་བཟོ་བཞག་གི་ཡོད། ད་འདི་འདྲའི་བཟོས་པ་ཡིན་ན་འདི་ནང་ལོགས་ལ་ད་དུང་མང་པོ་བཟོ་ཡོད་རེད། ངས་འདི་འདྲའི་མང་པོ་ཡོད་རེད། འོ་དེ་འདི་ཕྱིན་པ་ཡིན་ན། ཨ་ནི་སེབ་ནང་ལོགས་ད་འདི་ནས་འདི་སོ་སོ་གི་འདི་ནང་ལོགས་ལ་མང་པོ་ཞིག་བཟོ་ཡ་འདུག་འདི་ནང་ལོགས་ཕྱིན་པ་ཡིན་ན་ངའི་ས་ཆ་དེ་གི་ཚང་མ་གི་དེ་མིང་འདི་འདི་འདྲའི་ཤར་གི་ཡོད་རེད། འདུག་སེ་བྱས་པ་ཡིན་ན་འདི། དཔེར་ན་སྲིད་འཛིན་ལྟེ་གནས་ཁག་ཟེར་ཡོང་དུས་ཁོ་རང་ཁོ་རང་ཡང་ཟུར་དུ་བཟོ་ཆོག་འདི། འདི་ནང་ལོགས་ཆ་མཚོན་པ་ཡིན་ན། ད་ལྟའི་ཆ་ལ་རྒྱ་ནག་གིས་ཆ་བགོས་བྱས་པའི་སྲིད་འཛིན་ས་ཁོངས་རྫོང་རིམ་པ་ཡན་ཆད་འདི་གཅིག་བྱས་ནས། གནའ་སྔ་མོ་གི་ཆེ་ལོ་རྒྱུས་ཀྱི་ཐོག་གི་རྒྱལ་ཕྲན་དང་རྒྱལ་པོ་དང་། ཨ་ནི་ཁྲི་སྐོར་13གྱི་ཁྲི་དཔོན་དང་རྫོང་13གྱི་ཨ་ནི་མཁར་རྫོང་ལ་སོགས་པ་དེ་ཚོ་གི་རྟགས་འདི་ཁོ་རང་ཟུར་དུ་ཟུར་དུ་འདི་ནས་བཞག་གི་ཡོད་རེད་བ། འདི་ཡིན་ན་བོད་ཀྱི་གནས་རི་དང་བླ་མཚོ་ད་སྐད་གྲགས་ཆེ་ཡ་དེ་ཚོ་གི་རྟགས་ཆགས་ཀྱི་ཡོད་རེད། འདི་འདུག་སེ་བྱས་ནས་འདི་ནས་མར་དེ་ཡ་ཡིན་ན་དེ་ཁོ་འདི་གི་ཤོག་མིང་ཐམས་ཅད་ཚོ་ཤར་བསྡད་ཀྱི་འདུག་བ། ཨ་ནི་སོ་སོ་མིང་ག་ནས་མནན་ཡིན་ན་འདི་མནན་ཡ་ཡིན་ན་འདི་ནས་ག་བ་ཡོད་མེད་ཤར་ཡོང་གི་རེད། འདི་ནས་མནན་ཡ་ཡིན་ན་འདི་ནས་ཡི་གེ་དེ་ལ་ཚུར་བརྡ་སླེབས་ཡོང་གི་རེད། དེ་ནས་འདི་ད་འདི་སོ་སོ་གི་ཨེ་ཀའུན་ཊི་ཚོ་པར་ག་བཞག་བཞག་རེད་བ། ངས་གལ་སྲིད་ཀྱི་པར་ཅིག་དེ་འདྲའི་ནས་བཞག་ཡིན་པ། འདིའི་ནང་ལོགས་ལ་ད་སོ་སོ་གུ་གལ་གི་ཨེ་ཀའུན་ཊི་ཡོད་ན་འདིའི་ནང་ལོགས་ལ་ཡོད་ཚད་ཚང་མ་གུ་གལ་གིས་ང་ཚོ་ལ་སྤྲད་ཡོད་རེད། ད་འདི་ཚོ་ཚང་མ་ལ་བེད་སྤྱོད་ཡོད་རེད། འདྲ་མི་འདྲ་18། འདི་ནས་མར་སོང་བ་ཡིན་ན་འདི་གུ་གལ་ཨར་ཐི་ཟེར་གྱི་འདུག་བ། ཡང་དེའི་ནང་ལོགས་ལ་ཞེ་དྲག་ལྟ་ཡ་ཡོད་རེད། རྩ་བའི་གུ་གལ་ཨར་ཐི་གི་ས་ཁྲ་དེ་དང་གུ་གལ་མེབ་གི་ས་ཁྲ་དང་གཅིག་པ་རེད་ཤག་དེ་འདི་ངས་པོ་ཏ་ལ་ལྷ་ས་དེ་ཚོ་ཁ་ཕྱེ་ནས་བཞག་གི་འདུག་བ། ཨ་ནི་སོ་སོ་ག་འདི་གི་ཕྱོགས་ལ་ལྟ་བསམ་ན་དེ་རེད། འདི་གཡས་ཀྱི་ཕྱོགས་ལ་འདི་འདུག་བ། ད་ལྟ་གཉིས་འདི་སྦྲེལ་ཤག་འདུག་བ། ཁྲུ་སྦྲེལ། འདི་ག་ནི་འདི་3D བཟོས་བཞག་ཡིན་ན་ཚོ་ས་ཁྲ་དེ་ལས་སླ་ཆགས་ཀྱི་རེད་བ། འདི་ཤར་ལྷོ་ནུབ་བྱང་དེ་གལ་ཆེན་པོ་གཅིག་རེད། ཨ་ནི་སོ་སོ་ག་རེ་འཚོལ་དགོས་ཡོད་མེད། འདི་ས་ཁྲ་འདི་གི་ནང་ལོགས་ནས་འཛམ་གླིང་སྤྱི་ཡོངས་ཀྱི་ནང་ལོགས་ནས་ད་ལྟ་ཁྱོད་རང་གི་ལྟ་བསྡད་ས་དེ་ག་འདི་ཕྱོགས་ལ་ཡོད་མེད་དེ་ཡང་ཁོ་འདི་ཆུང་ཆུང་འདིའི་ནང་ལོགས་ནས་ལྟ་ཡག་འདི། འདི། མཚོ་སྔོན་པོའི་བྱང་ཕྱོགས་ད་ཇུན་གར། ཁ་ཛག་སི་ཐན་གྱི་རྒྱུད་དུ་ཡར་འགྲོ་སོང་བ་ཁོ། ཨ་ནི་འདི་ལ་འཐེན་རྟགས་སྡོམ་རྟགས་གཉིས་འདུག་བ། འཐེན་རྟགས་མནན་ཡ་ཡིན་ན་ནི་ཆུང་རུ་ཆུང་རུ་ཆུང་རུ་འགྲོ་གི་རེད། དེ་ནས་སྡོམ་རྟགས་དེ་མནན་བཞག་པ་ཡིན་ན་ཚུར་ཆེ་རུ་ཆེ་རུ་ཆེ་རུ་ཡོང་གི་རེད། འོ་དེ་འདྲ་འདྲ་བོ་ཅིག་ཡིན། དེ་ནས་དམིགས་བསལ་གྱི་ད་འདི་ཚོ་དེ་ང་ཚོ་ཅིག་རིག་གནས་གཞན་པ་ཤེས་ཡ་དང་འདྲ་གི་མི་འདུག་དངོས་སུ་མིག་གི་སྟེང་ནས་བསླབ་དགོས་དུས། ཨ་ནི་དེ་ཁོ་འཁྲིས་ལ་མི་འདྲ་ཅིག་མེད་ཡིན་ན་དེ་ག་འདྲས་ཟེར་ན་བསླབ་དགོས་ཡོད་མེད་དང་དེ་ཚོ་དེ་ང་ཚོ་ཉམས་མྱོང་ཞིག་གི་མེད་ཡིན་ཙང་ཁག་པོ་འདྲ་བོ་འདུག་ཡིན་ནའི་ད་འདི་ཚོ་མང་ཙམ་བེད་སྤྱོད་བཏང་ཤོག་དུ་གལ་ཡོད་མ་རེད། སོ་སོ་ཚོད་ལྟ་བྱེད་ཤེས་བྱེད་ཤེས་བྱེད་ཡ་རེད། ཨ་ནི་དེ་རེད་མི་འདུག་ན་ཁོ་ཡང་བསྐྱར་བསྐྱར་ལོག་རྒྱག་ཡ་ཡོད་རེད་བ། འདི་ཚོ་ལ་ཁོ་ཟད་འགྲོ་ཡ་དང་རེད་འགྲོ་ཡ་དང་དེ་འདྲ་ནི་གལ་མེད། ད་ཀམ་པུ་ཊར་དེ་ཏོག་ཙམ་རྙིང་པ་ཆགས། ལོ་ཁ་ཤས་རེད་ན་ཁོ་ཚོ་ཡང་བསྐྱར་གསར་པ་ཉོ་ཡ་གི་ཆེད་དུ། ཨ་ནི་འདི་ལ་བར་ཆད་འདྲ་མི་འདྲ་བཏང་ད་ང་ལ་ད་ཁོ་ཚོ་བར་ཆད་ཞེ་པོ་བཏང་གི་ཡོད་རེད། སྡུག་ཤོས་དེ་དེ་རེད་ཤག་ད་ལྟ་ཨའི་ཀ་ལའུ་ཟེར་གྱི་ཡོད་རེད་བ། ཁྱོད་རང་ཡིག་སྐྱེལ་ཉར་ས་ཡིན་ཟེར། ད་དེ་གི་ཉོས་ལ་དེ་གི་མ་ཉོ་བ་ཡིན་ན། ཨ་ནི་ཁོས་ཀྱག་ཀྱག་བྱས་ནས་ཨ་ནི་ཀམ་པུ་ཊར་ཁོ་རང་ལ་གནོད་སྐྱེལ་གི་འདུག་བ། ཨའི་ཀ་ལའུ་དེ་ཀམ་པུ་ཊར་ཁོ་རང་བཙོང་མཁན་དང་འབྲེལ་བ་ཡོད་མཁན་ཅིག་རེད་ཤག་ཨ་ནི་ཀམ་པུ་ཊར་འཕྲོ་བརླག་འགྲོ་ན་ཡང་བསྐྱར་ཀམ་པུ་ཊར་ཅིག་ཉོ་དགོས་ཁེལ་གི་རེད་བ། འོ་དེ་གི་ད་ལོ་ལྔ་དྲུག་རེད་ན་དེ་ནས་ཁོ་ཚོས་ཀམ་པུ་ཊར་དེ་རང་བཞིན་གྱིས་ཁོ་རང་ཚོ་འཕྲོ་བརླག་བཏང་གི་འདུག་བ། ཨབ་ཌེ་ཊི་རེ་རེ་བྱེད་བཅུག་གི་རེད། ཨབ་ཌེ་ཊི་རེ་རེ་བྱེད་པ་དང་མཉམ་དུ་ཨ་ནི་མང་པོ་ཅིག་ཁོ་ཚོ་འཕྲོ་བརླག་བཏང་ཡོང་གི་འདུག་ཨབ་ཌེ་ཊི་མ་བྱས་ན་ནི་དེ་ལས་ཀྱང་ཁོ་རང་འགུལ་སྐྱོད་རྒྱག་མེད་བཟོ་ཡོང་གི་རེད་བ། འོ་དེ་རེད་མ་གཏོགས་པའི་འདི་འདྲ་ཀྱི་ལས་ཀ་ལས་ནི་ཁོ་དེ་ནོར་འཁྲུལ་ཤོར་སོང་ན་ཡར་བསྐྱར་ལོག་རྒྱག་བཞག་ཡིན་ན་ཁོ་ལ་འཕྲོ་བརླག་འགྲོ་ཡ་དང་རྫོགས་འགྲོ་ཡ་དང་དེ་ནི་གལ་ཡོད་མ་རེད་བ། དེ་འདྲ་འདྲ་བ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།